ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Tibet YouTube channel ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ལ་ཡ་ཁ་ཟས་ཨོ་ཌར་ཕོན་ཆེན་པོ་ཞིག་སླེབས་སོང་ར། འོན་ཏེ་ཨོ་ཌར་སྤྲད་མཁན་དེ་ཨ་ནི་ཨ་རི་ལ་ཡོད་པའི་ཨ་ཅག་ཅིག་འདུག་ར། ཨ་ནི་མོ་རང་གིས་ང་ཚོ་གཉིས་ལ་ཁ་ཟས་ཕོན་ཆེན་པོ་ཞིག་ཨོ་ཌར་སླེབས་སོང་ར། ཨ་ནི་འདི་དེ་རིང་དགོང་དག་ནས་བྱས་ནས་འགོ་བཙུགས་ཡ་ར། ག་ཅི་ལབ་ན་ཁ་ཟས་ཕོན་ཆེན་པོ་ཡོད་ར། དེ་འདྲ་སོང་ཙང་ད་ཉི་མ་མང་པོ་འགོར་གྱི་རེད་ར། དེ་འདྲ་སོང་ཙང་ང་ཚོས་དེ་རིང་ནས་འགོ་བཙུགས་ནས་ཁ་ཟས་བཟོ་ཡ་བྱས་ར། ད་ད་ལྟ་ཚེ་རིང་ཁོ་རང་གིས་ཨ་ཊ་བཟོ་ཡ་གྲ་སྒྲིག་བྱེད་འདུག་ར། ཨ་ནི་ང་ད་ལྟ་ཆུ་ཚ་བོ་བཟོ། ཨ་ནི་ང་ཚོ་གཉིས་ཨ་ཊ་བཟོ་ཡ་ར། དགོང་དག་ཨ་ཊ་བཟོས། ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་5་པ་ནས་ང་ཚོ་གཉིས་ཁ་ཟས་བཟོ་ཡ་འགོ་བཙུགས་ཡ་ར། ཨ་ནི་ཁ་ཟས་ཨ་ནི་དཔེ་ཕོན་ཆེན་པོ་སླེབས་སོང་ར། དེ་རིང་ཨོ་ཌར་ཡ། ད་འདི་ཉི་མ་གསུམ་བཞི་ཙམ་འགོར་གྱི་རེད་ར། ཨ་ནི་སུ་ལ་སྤྲད་དགོས་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལ་རྗེས་མ་ལབ་དགོས་ར། ཕོན་ཆེན་པོ་དེ་སུ་ལ་སྤྲད་དགོས་ཡོད་མེད། ཨ་ནི་ཨ་རི་ལ་ཡོད་པའི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱས་པ་ལ་ཡ། ཨ་ནི་ཨ་རི་ལ་ཡོད་པའི་ཨ་ཅག་མོ་རང་དེ་ཨ་རི་ད་ལྟ་ཀོ་ལོ་ར་ཌོ་འགྲོ་ལབ་སོང་ར། འོན་ཏེ་ལ་བཞུགས་ཡོད་ལབ་སོང་ར། ཨ་ནི་མོ་རང་ལ་ང་ཚོ་གཉིས་ཀྱི་སི་མོལ་བི་ཛི་ནེ་སི་དེ་ལ་སབ་པོར་ཊི་བྱས་པ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་གཉིས་ཁ་ཟས་ཕོན་ཆེན་པོ་ཨོ་ཌར་མངགས་རྒྱུ་དེ་ཉི་མ་གསུམ་བཞི་ལ་བཟོ་ཚར་བ་བྱས་ནས་ནི་ཁྱེད་རང་གིས་ག་བ་ལ་སྐྱེལ་ལབ་ན་འོན་ཏེ་ན་སྐྱེལ་ཐུབ་པ་བྱེད་དགོས་ར། ཡ་ཡ། ནི་ཏིས་ཏིས་ཁ་ནོར་གྱི་འདུག་ཚང་མ་ལ་དགོངས་དག་ལབ་ཡ་ར། ད་ད་ང་ཚོ་གཉིས་ཨ་ཊ་བཟོ་ཡ་འགོ་བཙུགས་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་དེང་སང་ཆར་པ་རྒྱག་དང་གནམ་གཤིས་དཔེ་གྲང་མོ་དང་། ཨ་ནི་ན་བཟའ་མཐུག་གྱོན་རོགས་བྱེད་ལབ་ཡ་ར། ད་ཞེ་ས་འགྲོ་ལ་དུག་ལོག་མཐུག་གྱོན་རོགས་བྱེད་ལབ་ཡ་ར། ཞེ་ས་འགྲོ་ཡ་ན་ན་བཟའ་འགྲོ་ལབ་ཡ་ད་ར། ཨ་ནི་དུག་ལོག་མཐུག་གྱོན་རོགས་བྱེད། ཨ་ནི་སོ་སོ་གཟུགས་པོ་ལྕགས་པོ་བྱེད་རོགས་བྱེད། ཡ་ཡ། སྟོན་གྱི་སྟོན་གྱི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ། ད་དེ་ང་ཚོ་ཆུ་བསྐོལ་ཚར་ཡ་ར། ད་དེ་རྗེས་ལ་ཨ་ཊ་བཟོ་ཡ་རེད་དེ། ཁོ་རང་གྲ་སྒྲིག་བྱེད་དེ་ཤག་ནས་ཨ་ཊ་བླུགས་ཚར་ཡ་ར། རེད་རེད་དེ། ཨ་ཊ་དེ་ལ་ད་དེ། ཨ་ཊ་དེ་རེད། སུ་པར་ཕའིན་འདྲ་རེད་ད། སུ་པར་ཕའིན་འདྲ། སུ་པར་ཕའིན། ཡ་སུ་པར་ཕའིན། སུ་པར་ཕའིན་ཨ་ཊ། ཤིམ་ལ་ཨ་ཊ་རེད། ཡ་དེ་ཡག་པོ་རེད། དེ་ཨ་ཊ་དེ་ནས་ཨེག་སི་པ་ཡར་ཆགས་ཡོད་མ་ད། 2026 སྤྱི་ཟླ་དང་པོའི་ཏ་རིག་7་ནས་ཐོན་རྒྱུ་རེད་ཞེས་ཡ་དེ། གསར་པ་གསར་རྐྱང་རེད། གསར་པ་གསར་རྐྱང་རེད། དེ་ཚེ་རིང་ཁོ་རང་གཅིག་ལབ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཨ་ཅག་ཅིག་ཡོད་ར། དེ་ཨ་རི་ནས་ཁ་ཟས་ཕོན་ཆེན་པོ་ཅིག་ཨོ་ཌར་སྤྲད་མཁན་ཨ་ཅག་ཅིག་ཡོད་ར། འོ་འདི་ལ་སྙིང་གཏམ་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། རེད་རེད་རེད། ཨ་ནི་ད་ང་གཉིས་ཀྱི་མིང་ལ་བེ་ཀན་པའོ་ཌར་བཟོ་ལེ་རེད། བེ་ཀན་པའོ་ཌར། ང་ཚོ་གཉིས་ཉི་མ་གཅིག་ལ་ཨ་ཊ་ག་ཚོད་བཟོ་གི་ཡོད། ཉི་མ་གཅིག་ལ་ཁ་ཟས་ག་ཚོད་བཟོ་ཐུབ་ཡོད་ར་ང་ཚོ་གཉིས། ཉི་མ་གཅིག་ལ་ཁ་ཟས། ཀི་ལོ། ད་པེ་ཀེ་ཊི་བརྩིས་པས་ན་ཀི་ལོ། ཀི་ལོ་20་བཟོ་གི་ཡོད་ར། 20་བཟོ་གི་ཡོད་རེད། ནས་པེ་ཀེ་ཊི་ག་ཚོད་ཡོད་རེད་ཟེར་ན་ད་དེ་རྗེས་ལ་ལབ་དགོས་ར། རེད་རེད་རེད། དེ་ཉི་མ་གཅིག་ལ་ང་ཚོ་གཉིས་ཁ་ཟས་ཀི་ལོ་20་བཟོ་གི་ཡོད་རེད་ཡ། རེད་རེད། ཨ་ནི་ཉི་མ་བཞི་ལྔ་འགོར་གྱི་ཡོད་རེད། བཞི་འགོར་གྱི་རེད་ད། ཀི་ལོ་20་དེ། ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ལ་ཚར་གྱི་འདུག་ཞོགས་པ་ཆུ་ཚོད་5་པ་ལངས་འདུག་ར། ཞོགས་པའི་ཆུ་ཚོད་5་པ་ལངས་འདུག་ཟེར་ནས་དེའི་ཚེ་ཡང་རེ་སི་པི་བྱེད་ཡ་ར་ཡིན་དོ། རེད་རེད་རེད། དེ་རེད་མ་ཤེས་ཡང་དངོས་གནས་བྱས་ན་ད། ཀི་ལོ་40་ཐམ་པ་ཚོ་ཚེ་ལ་བཟོ་དགོས་ན་བཟོ་ད་ཐུབ་ཀྱི་རེད། འདི་ད་དཀའ་ལས་ཁག་པོ་རེད། དགོང་དག་ཆུ་ཚོད་8་པ་ཙམ་བར་དུ་འགོར་འགྲོ་ར། ང་ཚོ་གཉིས་ཞོགས་པ་ཆུ་ཚོད་5་པ་ལངས་ནས་རེ་སི་ཊི་ཡང་བྱེད་ཀྱི་མེད་ཨ། བྱེད་ཀྱི་མེད་ཨ་ནི། ཆུ་ཚོད་དང་པོ་བར་དུ་ཚ་ཚ་བར་དུ་བྱེད་དེ་ཡོད་ཨ། དེ་རེད། ཆུ་ཚོད་8་ཀོན་ཊི་ནིའུ་ལས་ཀ་བྱེད་དགོས་རེད་ད། ཨོ་ཁེ། ཨ་ནི་ཚང་མ་ལ་དཀའ་ལས་རྒྱག་ལབ་ཡ་ར། ལོ་ཆུང་ཆུང་ཚང་མ་ལ་དཀའ་ལས་རྒྱག་ལོ་ཆུང་ཆུང་སྐབས་སུ་དཀའ་ལས་རྒྱག་ཁྱེད་ངོ་ཚ་དགོས་མ་རེད། རེད་དཀའ་ལས་རྒྱག་ཡ་ལ། ནི་ཨོ་ཀེ་ཨོ་ཀེ་ཨོ་ཀེ་ལབ་དེ་ནི་ངོ་ཚ་གི་རེད་བ། རེད་རེད་རེད། དེ་རེད་མ་ཤེས་སོ་སོ་དཀའ་ལས་རྒྱག་ཤུགས་ལས་ལས་ཡ་ལ་ངོ་ཚ་གི་མ་རེད་ད། རེད་རེད་རེད། ལ་ཧིང་ཚོང་ན་ངོ་ཚ་གི་མ་རེད་ད། རེད་རེད། ཐ་ན་དེ་ཐ་ན་ལས་ཡ་མ་རེད་ད། ང་ཚོ་ཡང་ཐ་ན་ཀུ་ལི་ལས་ན་ལས་ད། ཀུ་ལི་ཐ་ན་མ་རེད་ད། ཀུ་ལི་ལས་ཀ་ལས་ན་ངོ་ཚ་གི་མ་རེད་ད། རེད་རེད། ལས་ཀ་ག་རེ་ཡིན་ན་ངོ་ཚ་གི་མ་རེད། ལས་ཀ་ག་རེ་ཡིན་ན་ངོ་ཚ་གི་མ་རེད་ད། ད་སློང་མོ་འདྲ་བོ་སློང་དེ་ན་ད་དེ་ཚེ་རྐང་ལག་ནས་ཐང་ཐང་རེད་བ། རེད་རེད་རེད། སློང་མོ་སློང་ན་ངོ་ཚ་གི་རེད་མ་ཤེས། རེད་རེད་རེད། རྐང་ལག་ཐོང་ཐོང་ཡིན་ཚ་དུས་ལས་ཀ་ལས་ལ་ངོ་ཚ་གི་མ་རེད་ཨོ། གང་གང་ཚོ་ན་འདི་ཚ་ངོ་ཚ་གི་མ། ཡ་ཡ། ཏིང་ཏིང་བྱེད་དགོས་ད། ད་ཨ་ཊ་བཟོ་དུས་ག་དུས་ཡོད་འགྲོ་ཟེར་ན་ཡག་པོ་མི་འདུག་ར། ཨོ་ཁེ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ཊ་བཟོས་ཚར་ཡིན་ཏེ། བཟོས་ཚར་ཡིན་ཏེ། དེ་ལ་ཤ་ཤ་རེད། དུག་ལོག་དྲོན་པོ་གི་ནི་སྙེ་ཞིག་རེད་རེད་རེད། གནམ་གཤིས་གྲང་མོ་ད། ཡང་ཁོ་ཞོགས་ཀས་ཡ། ལངས་མ་ཐུབ་ན། ནི་དེ་བསམ་ནས་སྙེ་ཞིག་རེད་གྲང་མོ། ཨོ་ཁེ། ཨ་ནི་ཨ་ཊ་བཟོས་ཚར་ཡ་ར། སང་ཉིན་ཞོགས་པ་ཆུ་ཚོད་5་པ་ཡར་ལངས་ནས་ནི་ཁྱེད་རྣམ་པ་ཚོ་སྟོན་དགོས་ར། ཆུ་ཚོད་5་པ་ཁྲག་སི་ཡར་ལངས་ཁྲག་སི། བཟོ་ཡ་རེད། རེད། ཤེས་མ་ཤེས་ཆུ་ཚོད་5་པ་ཡར་ལངས་ར། ད་ཏིས་ནི་ཡོང་གི་མ་རེད། 5་པ་ཡར་ལངས་ཙོག་གདོང་པ་བཀྲུ། ཐག་ནས་བཟོ་ཡ་ར། རེད། ཡ་ཡ། ཏིང་ཏིང་བྱེད་དགོས། སང་ཉིན་ཞོགས་པ་སྟོན་དགོས་ར། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་ཆ་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ད་ཚེ་རིང་དང་ང་ཚོ་གཉིས་ཁ་ཟས་ བཟོ་ཡ་འགོ་བཙུགས་བསྡད་ར། ད་ཅི་ཆུ་ཚོད་5་པ་ལ་ཡར་ལངས་ཚོད་ད་ད་ལྟ་ག་ཚོད་ཚར་ཞིག་ད་ཁྱེད་རྣམ་པ་ཚོ། དེ་ཁོ་རང་། ཞོགས་པ་བདེ་ལེགས་རེད་ལ་ཡིན། ནི། ཞོགས་པ་བདེ་ལེགས། མདང་དགོང་ཞོགས་པ་བརྗེད་དགོས་ལ་ཡིན་པ་ད་དེ་ཞོགས་པ། ད་ཞོགས་པ་རེད། ང་ཚོ་གཉིས་ད་ལྟ་བཟོ་ཚར་དེ། ལས་མང་པོ་བཟོ་ཆུ་ཚོད་5་པ་ལངས་ནས་དེ། ཉང་རེད་ལ་ཡིན། འདི་གང་ཚོད་བཟོ་ཚར་ཡ་ད་ལྟ། ད་ལྟ་ཆུ་ཚོད་ག་ཚོད་རེད་ཚེ་རིང་། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ད། ཨོ་དེ་ཆུ་ཚོད་1་དང་ཕྱེད་ཀ་ལ་འདི་གམ་བཟོ་ཚར་རེད་ང་ཚོ་གཉིས་ཡ། དེ། འགོར་གྱི་འདུག་ད་མི་གཉིས་མ་དེ་ཡོད་མ་ར། དེ་ཆུ་ཚོད་1་དང་ཕྱེད་ཀ་ལ་འདི་གམ་བཟོ་ཚར་རེད་ང་ཚོ་གཉིས་ཡ། འདི་གང་ཚར་ཨ་ནི་ཕ་ཇི་ངའི་རུམ་འདི་ནང་བཀང་ཡ་རེད། འདི་རྗེས་ལ་ཨ་ནི་སྐྲ་ཡ་འགོ་ཚུགས་ར་ཚེ་རིང་། ནི་གཅིག་སོང་ད་ཚེ་རིང་ཞོགས་པ་སྔ་པོ་སྔ་པོ། ཨ་ནི་ཞོགས་པ་སྔ་པོ་སྔ་པོ་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་རིང་ཉི་མ་ག་རེ་ཡ། ཨ་ནི་ད་དེ་རིང་ཉི་མ་དེ་ཡང་ལྷག་དཀར་རེད་ལྷག་དཀར། ང་ཚོ་གཉིས་ཁ་ཟས་ག་དུས་སྐྲ་ཡ་ན་ཡ་ལྷག་དཀར་སླེབས་དེ་ར། ཏག་ཏག་ཁེལ་རེད་ར། ལྷག་དཀར་ཏག་ཏག་ཁེལ་རེད་ཡ། ལྷག་དཀར་དེ་ལ་སྐལ་བ་བཟང་པོ་དང་ཨ་ནི་དངོས་གནས་ཁོ་རང་ངེད་གཉིས་ལ་དཔེ་ཡག་པོ་ལམ་འགྲོ་གི་འདུག་རེད་རེད་རེད། ང་ཚོ་གཉིས་ལྷག་དཀར་དེ་ལམ་འགྲོ་དཔེ་ཡག་པོ་རྒྱུག་འདུག་ར། ལམ་འགྲོ་ཆུ་རྒྱུག་རྒྱུག་རྒྱུག་འདུག་ཆུ་རྒྱུག་རྒྱུག་རྒྱུག་འདུག་དེ། ཁོ་རང་ཁ་ཟས་བཟོ་དང་བཟོ་བཞིན་པ་རེད། ཁ་ཟས་བཟོ་དང་བཟོ་བཞིན་པ་ཡིན། ཨ་ནི་ཁ་ཟས་དེ་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་ཞིམ་པོ་ཡོང་བའི་རེ་བ་ཡོད། ལ་གོ་མ། མགོ་དང་མིད་པ་ང་དེ། ཞིམ་པོ་ཡོང་བའི་རེ་བ་ཡོད། རེད་རེད་རེད། ཨ་ནི་ད་ལྟ་ང་གཉིས་བཟོ་དང་བཟོ་བཞིན་པ་རེད། འདི་ག་ཙམ་མང་པོ་ཐོན་ཚར་རེད་ད་ལྟ་ནི། ཨ་ནི་ད་ལྟ་འདི་རེད། འདི་ལ་ཨ་ཊ་ཡོད་རེད། རེད་རེད་རེད། ཨེ་ཡང་བཟོ་རེད། ཝེ་ཝེ་ཝེ། འདི་ད་ལྟ་ང་ཚོ་བཟོ་དང་བཟོ་བཞིན་པ་ཡིན་ར། ད་ང་ཚོ་ད་ལྟ་བཟོ་དང་བཟོ་བཞིན་པ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི། ཚང་མ་དེ་རིང་ལྷག་དཀར་ལ་ཨ་ནི་ཉི་མ་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་སོ་སོ་དུས་དང་རྣམ་པ་ཀུན་ཏུ་ནི་དཀའ་ལས་རྒྱག་རོགས་བྱེད་ར་ཡ་ར། རེད་རེད། དཀའ་ལས་རྒྱག་ན་ཨ་ནི་སྐྱིད་པོ་འདུག་ར། དཀའ་ལས་རྒྱག་རྒྱུ་གི་ད་ཁ་ལག་ཟ་རྒྱུ་ཅིག་རང་དེ་སྐྱིད་པོ་འདུག་ར། རེད་རེད། ཨ་ནི་ང་ཚོ་གཉིས་ལ་མགོ་དང་མིད་པ་ག་དེ་བྱས། ང་ཚོ་གཉིས་ལ་ཨོ་ཌར་རག་ར་ཨ་ནི་ང་ཚོ་གཉིས་དཔེ་དགའ་ཡི་འདུག་ཡ། ང་ཚོ་གཉིས་ལས་ཀ་ལ་དཀའ་ལས་ཅི་ཡང་ཁག་གི་མི་འདུག་ད་ར། ཞོགས་པ་ཆུ་ཚོད་5་པ་ནས་ཉིན་གུང་ཆུ་ཚོད་དང་པོ་བར་དུ་ཀན་ཊི་ནིའུ་ལས་ཀ་བྱེད་ཡོད་ར། དཀའ་ལས་ཅི་ཡང་ཁག་གི་མི་འདུག་ག་ཅི་ལབ་ན། ལས་ཀ་ཡོད་ར་ཨ་ནི་ལོ་ཆུང་ཆུང་སྒང་ལ་ལས་ཀ་མ་བྱས་ན་ག་དུས་ལས་ཀ་བྱེད་དགོས་ར། ལས་ཀ་བྱེད་སོ་སོ་དཀའ་ལས་བརྒྱབ་ནས་ལས་ཀ་བྱེད་དགོས་ར། ཨ་ནི་མཉམ་དུ་ག་རེ་ཨོ་ཌར་ང་གཉིས་དེ་ཚོ་གི་ནི་སཔ་པོར་ཊི་དགོས་ར། འདི་ག་ལ་སེམས་པ་དགའ་ཡི་འདུག་ཨ་ནི་མཉམ་དུ་སོ་སོ་ཚོང་ཅིག་རྒྱག་འགྲོ་དགོས་ར། ཚོང་ཆུང་ཆུང་ཅིག་ཨ་ནི་རེད་རེད། སྐྱིད་པོ་འདུག་ར། ཨ་ནི་དེ་འདྲ་སོང་ཙང་སོ་སོ་ནང་ལ་བསྡད་དེ་ཡིན་ད། ལས་ཀ་མ་བྱེད་དེ་ཚོ་ལས་ཀ་བྱེད་ལ་ཡ་ར། ལས་ཀ་ཆེ་ཆུང་ཡོད་མ་རེད། ག་རེ་ཡིན་ན་བྱེད་དགོས་རེད་ཡ། ལས་ཀ་བྱེད་ལ་ངོ་ཚ་དགོས་མ་རེད་ཡ། འོ་འདི་ལས་ཀ་བྱེད་རོགས་བྱེད་ལ་ཡ་ར། མདང་དགོང་ཁྱོད་ལ་ཡིན་པ། ལས་ཀ་བྱེད་ལ་ཡ་ར། ཡ་ཁྱོད་བཤད་ད། ག་རེ་ལབ་དགོས། ཡིན་གཅིག་མིན་གཉིས་ཚོང་སྤྲང་མོ་ཟེར་ད་ཆེན་པོ་ཟེར་དགོས་མ་རེད་ལ། མདང་དགོང་གི་ལབ་ཡིན་པ། ད་ག་རང་ཡིན་ད། སྐད་ཆ། ག་རེ་ཟེར་ན་ཁ་ཟས་ཆུང་ཆུང་ཁ་ཟས་དེ་ཚོང་ཆུང་ཆུང་རེད། དེ་ཡིན་ན་ཡང་ཚོང་རེད་ར། ནི་ཚོང་ཆེན་པོ་བྱས་དེ་ན་ཅེ་ཟེ་ཇོ་རོ་དང་ནི་ག་རེ་ད་ཁང་པ་ཆེན་པོ་ཆེན་པོ་ས་ཆ་དེ་བཙོང་ཡིན་དེ་ཚོ་ཚོང་རེད་ར། ནི་ང་ཚོ་ཚོང་ཆུང་ཆུང་བྱས་ནི་ངོ་ཚ་གོ་མ་རེད་ད། རེད་རེད་རེད། ལོ་ཆུང་ཆུང་གི་ཚོང་རྒྱབ་ཅི་རེད་རེད། ཚོང་ཆེ་ཆུང་ཡོད་མ་རེད། ལ་ཧིན་ཡིན་ན་འདྲ་ག་རེ་ཡིན་ན་འདྲ་བཙོང་དགོས་རེད་ད། ཨོ་ངས་དེ་ལས་ཡིན་ད། ཨོ་ཁེ། ཡ་ཡ་ད་ང་ཚོ་ལས་ཀ་འགོ་འཛུགས་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་རེས་གཟའ་ལྷག་པ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་གཉིས་ད་ལྟ་ལས་ཀ་ཀན་ཊི་ནིའུ་བྱས་ར། ཨ་ནི་ད་ལྟ་ང་ཚོ་གཉིས་ལ་ཨོ་ཌར་སྤྲད་མཁན་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མོ་རང་ད་ལྟ་ཨ་རི་ལ་བཞུགས་ཡོད་རེད། ཨ་རི་ཀེ་ལོ་ར་ཌོ་རུ་ལ་སི་ར། ད་ལྟ་ཞེ་དྲག་ཧ་གོ་མ་སོང་ཨེག་ཛེག་ལི་ཡ། ད་མོ་རང་གི་སང་ཉིན་གནངས་ཉིན་འགྲེལ་བཤད་རྒྱག་གི་རེད་ཡ། ག་བ་ནས་མེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་དེ། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་དེ་ཁ་ཟས་སྐྲ་དེ་སྐྲ་བཞིན་པ་ཡོད་ར། ང་བཟོ་དེ་ཡོད་ར་དེ་ལ། ཨ་ནི་ཚེ་རིང་ཁོ་རང་བཟོ་དེ་ཡོད་རེད། མདང་དགོང་ཆར་པ་ཞིག་མ་ཞིག་བརྒྱབ་སོང་ར་དེ། ཁ་ཟས་བཟོ་དེ་ཡོད་རེད་ལ་ཡིན་ད་ལྟ། ཉི་མ་གསུམ་བཞི་ཁ་ཟས་སྐྲ་འོ་ར། རེད། ཀན་ཊི་ནིའུ། དེ་རིང་སང་ཉིན་སང་ཉིན་གནངས་ཉིན་གཞེས་ཉིན། གཞེས་ཉིན། ཝའོ། ཁ་ཟས་ག་ཚོད་ཨོ་ཌར་ལེ། 250། ཁ་ཟས་250། 300། ཁ་ཟས་པེ་ཀེ་ཊི་རེད་ད། པེ་ཀེ་ཊི་300་ཙམ་རེད་ད། དེ། ཁ་ཟས་དེ་ལ་ཡོད་རེད། ཁ་ཟས་དེ་ཀ་ལར་ཁོ་རང་འདྲ་གི་མ། ད་ལི་རེད་ལ་འདི་ཁ་ཟས་དེ་ཡ་ཨོ་ཌར་ལེ་ས་རེད། ཁ་ཟས་250་ཨོ་ཌར་ལེ་ས་རེད། 250 300་ཙམ་ཡ། ད་ཉི་མ་གསུམ་བཞི་ལས་ཀ་ཡོད་ད་ང་ཚོ་གཉིས། དེ་རིང་ཀན་ཊི་ནིའུ། ཨ་ནི་ཞོགས་པ་ཆུ་ཚོད་5་པ་ལངས་ནས་ཉིན་གུང་ཆུ་ཚོད་ དང་པོ་བཟོ་ཚར་ར་ནས་ཡང་པེ་ཀིང་བྱེད་དགོས་རེད་ཧ། པེ་ཀིང་བྱེད་དགོས་རེད། དེ་ཁ་ཟས་དེ་ལ་བཞག་བཞག་རེད། ཨ་ནི་ཁོ་རང་དེ་ལ་བཀྲག་བསྡད་ཡོད་རེད། མ་བྱེད་རེད་ལ་ཡིན་ཁོ་རང་། ཁ་ཟས་བཀྲག་དགོས་ན་ཁོ་རང་ཡོད་རེད། མདང་དགོང་མཚན་གང་ཆར་པ་རྒྱག་ས། དེ་ངེད་ཀྱི་རུམ་ཆར་པ་གི་རློན་པ་ཆགས་ཡོད་རེད། ངེད་ཀྱི་རུམ་ཡའི་གོ་བསྟོད་ཡོད་རེད་དེ། དེ་རློན་པ་ཆགས་ར། དེ་ཆུ། ཆུ་དོ་དེ། ག་བ་ནས་ལེན་ཡོད་ར་གི། འདི་ནས་ལེན་ཡོད་རེད་དེ། ཆུ། དེའི་མ་ལ་ཆུ་ལེན་ཡོད་རེད་ཡ། ད་སྒེའུ་ཁུང་ཆེ་ཆུང་། དེ་ཆུ་འདི་ནས་ལེན་ཡོད་རེད་ཡ། རུམ་འདི་ཡག་པོ་ཅང་བཟོས་ཡོད་མ་ཁོང་ཚོ་ཡ། ཆུ་ནང་ལ་ལེན་རུམ་ནང་ལ་ཡ། ཨ་ཇོ། ཨ་ཇོ་སྟེང་ནས་བཞག་བཞག་ཡོད་དེ་ལ་ཡ། དེ་གནམ་གཤིས་ག་འདྲ་ཡག་འདུག་ཡ་ཡ་ད་ཁ་ཟས་བཀྲག་བསྡད་ཡོད་དེ་ལ། ཁ་ཟས་བཀྲག་ནས་བསྡད་ཡོད་རེད་ལ་ཡ་ཁོ་རང་། ཁ་ཟས་ཝ་ལ་ཨ་ག་ཡ། ཁ་ཟས་ཝ་ལ་ཨ་ག་ཡ། རྐང་པ་ཡ་ཡི་གྲོངས་སོ་ར། ད་ད་ལྟ་རྐང་པ་ཨོ་ཚ་བོ་ཆགས། ཨོ་ཀེ། ཁ་ཟས་ཝ་ལ་ཨ་ག་ཡ། ཁ་ཟས་ཝ། हम लोग ཁ་ཟས་ཝ་ལ है भाई। ཨ་ལེ་ང་ཚོ་ཁ་ཟས་ཝ་ལ་རེད་ད་ཁ་ཟས་ཝ་ལ། हम लोग ཁ་ཟས་ཝ་ལ་बाबू है। ཨ་ནི་དེ་ལ་བཟོ་དུ་བཟོ་བཞིན་པ་རེད། ང་ཡང་བཟོ་དུ་ཡོད། ཁོས་བཀྲག་དུ་ཡོད་རེད། དེ། དེ་དོ། ཕ་གི་དེ་ཁོ་གི་ལེན་ད་ལྟ་བཀྲག་དུ་ཡོད་རེད་ཡ། ཨ་ནི་འདི་སའིཌ་ལ་ཡོད་རེད། དེ། འདི་སའིཌ་ལ་བརྩིགས་ནས་བཞག་ཡོད་རེད་ད་དེ། འདི་སའིཌ་ལ། ཨ་ནི་འདི་སའིཌ་ལ་བརྩིགས་ནས་བཞག་བཞག་ཡོད་རེད་དེ། ད་ལབ། ཁ་ཟས། འདི་ལ་བརྩིགས་ནས་བཞག་བཞག་ཡོད་རེད། ཁ་ཟས་ཁ་ཟས་ཧེ་བྷའི་ཁ་ཟས། ཁ་ཟས་ཝ་ལ་ཧེ་ཧམ་ལོག། ཁ་ཟས་ག་འདྲས་སུ་བཟོ་ལྟ་ཁྱེད་རྣམ་པ་ཚོ་ལ་ད། བཟོ་ལྟ་སྙིང་རྗེ་ཡོད་རེད་ད། གལ་སྲིད་དགོས་ན་ཨོ་ཌར་སྤྲད་རོགས་བྱེད། ད་ལྟ་ཨོ་ཌར་250 300ཙམ་ཨོ་ཌར་སླེབས་ཚར་ར། འདི་རྗེས་ལ་དགོས་ཡོད་ན་ཁྱེད་རྣམ་པ་ཚོ་ཨོ་ཌར་བཏང་རོགས་བྱེད། ང་ཚོ་གཉིས་བཟོ་སྦྱང་རེད་ད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་thank you thank you བྱེད་དགོས། ཨ་ནི་ཁ་ཟས་བཟོ་དང་བཟོ་བཞིན་པ་ཡིན་ར། Thank you thank you བྱེད་དགོས། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་འདི་མཐའ་མ་དེ་རེད་ར། ད་ཆུ་ཚོད་12ཡིན་ནས་སྐར་མ་15ཆགས་ཤག་ཡ། ད་འདི་མཐའ་མ་དེ་རེད། འདི་ཁོ་རང་བཀྲག་དང་བཀྲག་བཞིན་པ་རེད། བཀྲག་དང་བཀྲག་བཞིན་པ་རེད་ལ་ཡིན་ཚེ་རིང་ཁོ། ཧེ་ལོ། ཏན་ཏན་རེད། ཀ་ལར་ག་འདྲ་ཡག་པོ་འདུག་ཉི་མ་འདྲ་མོ་ཀ་ལར་ག་འདྲ་ཡག་པོ་འདུག་ཝའོ། ཁ་ཟས་ཝ་ལ་ཨ་ག་ཡ། ཁ་ཟས་ཝ་ལ་ཨ་ག་ཡ། बाबू जी। बाबू जी, ཁ་ཟས་བཀྲག་ཤེས་ག་རོ། འདི་ནང་ལ་ཡོད་རེད། མ་ཊར་མ་ཊར། འདི་ནང་ལ་ཡོད་རེད། ཤོག་གུ། मटर बना रहे हैं, मटर, ये मटर वाला, ये मटर वाला अभी ये डालेगा। ये लुक रहा। ཆུ་མ་ཆགས་འོ་ཆུ་གང་དེ། ཆུ་ཉན་ན་ཆུ་དེ་ཨ་ཇོ་ག་ལ་ཆགས་ཤག་དེ་མ་བཙིར་དགོས་དེ་ཆུ། अब ये डालेगा। अभी इसको डालना पड़ेगा। དེ་ཁོ་རང་ཊེག་ནིག་ཡོད། ऐसे नहीं करेगा तो फिर खराब हो जाएगा। खराब हो जाएगा दे। ऐसे करो। ये देखो, वो तो करेगा। ཀོ་རོ་རོ་རོ་བྱེད་ར། ཡ་ཡ་མ། ཡ་ན། དེ། ལོག་ཁ་ཆེ་ཚར་རེད། ཟེར་ཡོད་མ་རེད། ལོག་ཁ་ཆེ་འགྲོ་རེད། ཝའོ། དེ། ལོག་ཁ་ཆེ་ཚར་དེ། ལོག་ཁ་ཆེ་ཚར་རེད། ཝའོ། ད་ཁོ་ཚུར་བཅུག་དགོས་རེད། ཡིན་ལེ། ཀོ་འགྲོ་རེད། དེ་ཉག་རེད་ལེ། པྲོ་ཕེ་ཤ་ནལ། དེ་ག་རེ་རེད། པྲོ་ཕེ་ཤ་ནལ་རེད། དེ་ག་ཅིག་བྱེད་པ། སྣུམ། དེ་ག་ཅིག་ཡོད་རེད། སྣུམ་མ་ཚ་ཡ་ཆེད་དུ། མ་ཚ་ཡ་ཆེད་དུ། ཨོ་ཁེ་དཔེ་ཡག་པོ། ཡ་ཡ། ད་ཡ་ང་འདི་བཟོས་ཡ་ར། འདི་ལ་སི་རེད་མཐའ་མ། མཐའ་མ་འདི་འདི་རེད་ཡ། འདི་བཟོ་ར་ནི་ཚར་རེད། ཨ་ནི་ཁོ་རང་སྦུག་ལ་ཡོད་ར། སྦུག་ལ་འདི། འདི་ཁྱེད་དང་། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་thank you thank you བྱེད་དགོས། ནི་འདི་ཚར་ར་ནི་ང་ཚོ་གཉིས་ཉིན་གུང་ཁ་ལག་ཟ། ཉིན་གུང་ཁ་ལག་ཟ་ཚུལ་དུ་ང་ཚོ་གཉིས་པེག་བྱེད་ཡ་རེད་ཡ། Thank you thank you བྱེད་དགོས། ཡ་ཡ་སྙིང་སྟོབས་སྤྲོ་བོ་ཡོད་རེད་ཡ། ནི་ང་ཚོ་གཉིས་ལ་ཨོ་ཌར་ཡེ་མང་པོ་སླེབས་ཡོད་རེད་ཡ། ཨ་ནི་རྗེས་ལ་ག་བ་འགྲིག་གི་མིན་རྗེས་ལ་ལབ་དགོས་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་དེ་ད། ཉིན་གུང་ཁ་ལག་ཟ་ཚར་ར་ནི་ང་ཚོ་ད་པེ་ཀིང་བྱེད་དུ་ཡོད་དེ། པེ་ཀིང་། པེ་ཀིང་རིན་པོ་ཆེ་བྱེད་དེ་ར་ཚེ་རིང་ལགས། མི་རེད་ད། དེ། དེ་ཁ་ཟས་དེ་ལ་ཡོད་རེད་ཡ། ང་ཚོ་པེ་ཀིང་བྱེད་དུ་ཡོད། ད་ལྟ་འདི་ག་སུ་པེ་ཀིང་བྱེད་དུ་ཡོད། ཨ་ནི་པེ་ཀིང་ཚང་མ་བྱེད་ཚར་ར་ནི་ཁྱེད་རྣམ་པ་ཚོ་སྟོན་གོ་དེ། རེད་མ་རེད་ཚེ་རིང་། དེ་ཁ་ཟས། ཨོ་ཁེ་thank you thank you བྱེད་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ནི་ཁ་ཟས་བཀྲག་ཚར་པེ་ཀིང་བྱེད་ཚར་རེད་ཡ། བྱེད་ཚར་རེད། དེ། ཨ་དེ། ཉི་མ་གཅིག་ལ་རྐང་80 80 ཡ། ཉི་མ་གསུམ་ལ་ག་ཚོད་ཆགས་ཀྱི་རེད། 80། 3 23 24། 24། འདི་ག་ལ། 240། གཅིག་གཅིག་བཟོ། 250 ཆགས་རུག་ར། ཨ་ནི་ཁྱོན་བསྡོམས་250 བཟོ་ཡ་རེད། ད་ལྟ་འདི་ལ་80 ལྷག་ཙམ་ཡོད་རེད་ཡ། དེ། ཁྱེད་རྣམ་པ་ཚོ་གཟིགས་དང་དེ། དེ་རིང་རང་ད་དེ་རིང་རང་པེག་བྱས་ཚར་ད། Fresh fresh། སོས་པ་སོས་པ་རེད་ད། དགོས་ཡོད་ན་འདི་ལ་ཨོ་ཌར་མངགས་ན་འགྲིག་གི་རེད། དེ་ཁ་པར་ནམ་བར་ཡོད་རེད་ཡ། ད་ལྟ་འདི་250 དང་300 འགྲོ་རེད། ད་ཨོ་ཌར་སླེབས་ཚར་རེད་ཡ་གཅིག་གི། ཨ་ནི་ཡང་དགོས་ན་ཁྱེད་ཚོ་ལ་དགོས་ན་ཡང་ཨོ་ཌར་སྤྲད་ན་འགྲིག་གི་རེད། ཡ་ཡ་ཚེ་རིང་ལགས་ལ་མཐའ་མ་གཅིག་ལ་ད། མཐའ་མ་ནི་ག་རེ་ཡོད་ལ་ཟེར་ན། ག་རེ་ལས་ཟེར་ན། ནི་ཡང་ད་ལྟ་རྡོ་རྗེ་ལས་པ་ནི་ག་རེ་ཁ་ཟས་ནི་ད་ག་རང་རེད་ར། རེད་རེད། དེ་ནང་ལ་ད་འདི་ནང་ལ་ནི་300 300 ཟིན་ཚར་ལ་ད། རེད་རེད་རེད། ནི་དེ་ཡིན་འདི་ག་སོ་ནི་ད། 300 མ་རེད། མ་རེད་མ་རེད། ནི་ནོར་སོང་ནོར་སོང་ནོར་སོང་། 80། 83། 250 240 ཆགས་འགྲོ་ར། 240 ཆགས་འགྲོ་ར། 84 འགྲོ་བཟོ་ཡ་རེད་ཡ། 84 བཟོ་ཡ་རེད་ད། ནི་ད་ལྟ་སང་ཉིན་གནངས་ཉིན་གཞེས་ཉིན། ཉི་མ་གསུམ་ཙམ་ཡ་རེད་ཨང་། གཉིས་གསུམ་ཙམ་ཡ་རེད་ཨང་། ད་དེ་ག་ཚོད་ད་དེ་ག་ཚོད་ནི་ཚོང་འགྲོ་རེད། རེད་རེད་རེད་དེ། ནི་ད་ལྟ་བའི་དགོས་ཉེན་ཡོད་ན། དེ། ནི་ཡང་ལབ་ཤི་ད་དེ། བིར་ཁ་པར་ནམ་བར་དེ་ཟླ་བ་སྒྲོལ་མ་ཁ་ཟས་ཁ་པར་ནམ་བར་ཡོད་རེད། དེ་རེད། ཨ་ནི་ཁྱེད་རྣམ་པ་ཚོ་གི་ཨོ་ཌར་སྤྲད་ན་ང་ཚོ་གི་བཟོ་རྐྱང་ཡིན། རེད་རེད་རེད། ལོ་གསར་མ་སླེབས་བར་དུ་བཟོ་ཡ། ལོ་གསར་ཚར་ཚར་ནས་ཡོད་མ་རེད་ཡ། རེད་རེད། དེ། ཨ་ཊ་དེ་ལ་གསར་པ་གསར་པ་ཉོས་ཤག་རེད་ད། ད་དེ་རིང་ངོ་ད་ཡང་འདི་ཨ་ཊ་གཉིས་བརྫིས་ཡ་རེད་ཡ། འདི་གཉིས་ཡང་ཁ་ཕྱེ་ཡ་རེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཨ་ནི་སྟོན་གི་སྟོན་གི་མ་རེད། ད་བརྙན་ཐུང་འདི་ག་རང་མཚམས་བཞག་བཞག་ར། རེད། ད་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ར། ནི་ང་གཉིས་ཚོང་ཆུང་ཆུང་དེ་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། རེད་རེད་རེད། དེ་སྔ་རྒྱབ་སྐྱོར་གནང་སོང་ར། ད་དུང་པས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ཚེ་རིང་ལོ་བརྒྱ། ཨ་ནི་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན།